ལ་ཕེབས་མཁན་གྱི་ད་ཆོས་གྲོགས་རྣམ་པ་ཐམས་ཅད་ལ་འཚམས་འདྲི་ཞུ་གི་ཡིན། ནས་སྤྱིར་བཏང་ང་གི་ད་དཔྱད་རྩོམ་འདི་མཛོད་གནས་ལྔ་པ་རེད། མཛོད་གནས་ལྔ་པ་འདི་བྱས་ནས་མཛོད་གནས་ལྔ་པ་འདི་ཡང་ད་ཕྲ་རྒྱས་ཀྱི་ངོ་བོ་ཞེས་པ་དང་། དེ་ནས་ཕྲ་རྒྱས་སྤང་ཚུལ་དང་སྤངས་པའི་འབྲས་བུའི་ཡོངས་ཤེས་བསྟན་པ་ཟེར་ཡ་དེ། ང་གི་དེ་ག་རེ་ཟེར། ཕྲ་རྒྱས་སྤང་ཚུལ་དང་སྤངས་པའི་འབྲས་བུའི་ཡོངས་ཤེས་བསྟན་པ་ཟེར་དེ་གཉིས་རེད་ཤག་ད་ང་ཚོ་གི་བརྗོད་བྱ་དེ་ག་རེ་ཟེར་ན། དང་པོ་རང་ནས་ད་ཆོས་རིག་ལས་ཁུངས་ཀྱིས་གཏན་འབེབས་བཟོས་ཚར་རེད། ད་ང་འདྲ་བ་ཅིག་ཡིན་ན་ད་དེ་ཕྲ་རྒྱས་སྤང་ཚུལ་དང་སྤངས་པའི་འབྲས་བུའི་ཡོངས་ཤེས་བསྟན་པ་ཟེར་ཡ་གི་འོ་དེ་ས་བཅད་གཉིས་ཐོག་ལ་དེ་ནས་རྩོམ་ཤོག་དེ་བྲིས་འདུག་འོ་ལ་ཤག་འོ་དེ་རེད། ད་ལྟ་དེ་ངས་རྩོམ་ཤོག་དེ་མཛོད་གནས་ལྔ་པ་གི་ནང་ལ་ད་ལྟ་ས་བཅད་གཉིས་སྐོར་ལ་བྲི་དགོས་ཡ་དེ་ག་རེ་རེད་ཟེར་ན། དང་པོ་རང་ནས་ང་ཚོ་བརྗོད་བྱ་དེ་གཏན་འབེབས་བཟོས་ཚར་དེ་རེད། དེ་ནས་སྤྱིར་བཏང་གི་ད་དེ་གསལ་བཤད་བྱས་པ་གཅིག་ལ། ད་ང་འདྲ་བོ་ཅིག་ཡིན་ན་དེ་ནི་མ་ད་ཀྱི་མངོན་པ་མཛོད་ཁོ་རང་ལས་མ་བལྟས་ནས་ལོ་5་ཟིན་འགྲོ་ཚར་ཤག་དེ་ལག་པ་མ་འཆང་ནས། དེ་ནས་སྤྱིར་བཏང་གི་དེའི་སྐོར་ལ་དྲི་བ་ལན་རྣམ་པ་ཚོ་ལ་མར་ལན་ཕུལ་དུས། ལན་ནོར་ཡང་སྲིད་ཀྱི་རེད། སྐབས་སྐབས་ལན་ཧ་མ་གོ་ཡ་དེ་འདྲ་སྲིད་ཀྱི་རེད། མང་པོ་ཅིག་ཏན་ཏན་ཡོང་གི་རེད། དེ་ཡིན་ཙང་ནས་དེ་འདྲའི་སྐོར་ལ་རྣམ་པ་ཚོ་གིས་ལན་ཧ་མ་གོ་ཡིན་ན་དེ་ལ་གསལ་བཤད་དང་། ནོར་སོང་ཡིན་ན་ཁྱེད་རང་གིས་ལན་རྒྱག་ཡ་དེ་ནོར་སོང་དེ་འདྲ་མ་རེད་ཟེར་ཡ་གི། དེ་ནས་སུ་ལ་གསལ་བཤད་གནང་ཡ་ཡོད་ན་དེ་གསལ་བཤད་གནང་རོགས་ཟེར་ཡ་ནས་གོ་སྐབས་དེ་ཕུལ་བ་ཡིན། ད་སྤྱིར་བཏང་གི་ད་དེ་རྩོམ་ཤོག་དེ་མ་ཅིག་བཤད་པ་ཡིན་ན། ད་དང་པོ་དེ་འདི་རེད་ཤག་ས་བཅད་འདྲ་པོ་བྱས་པ་ཅིག་གཉིས་བྱས། ད་ག་ད་མཛོད་ཁོ་རང་གི་བྱས་པ་ཡིན་ན། ཕྲ་རྒྱས་སྤང་ཚུལ་དང་སྤངས་པའི་འབྲས་བུའི་ཡོངས་ཤེས་བསྟན་པ་ཟེར། ད་ཁོས་ངས་རྩོམ་ཤོག་དེ་གི་བརྗོད་བྱ་དེ་མར་གནད་བསྡུས་འདྲ་པོ་བཤད་ཡིན་ན། ད་ཕྲ་རྒྱས་སྤང་ཚུལ་དེ་ལ་ག་རེ་བཞག་གི་འདུག་ཟེར་ན། མཐོང་སྤང་སྤང་ཚུལ་གཅིག་དང་སྒོམ་སྤང་སྤང་ཚུལ་གཅིག་གཉིས། ད་དེ་མཐོང་སྤང་སྤང་ཚུལ་དེ་ལ་དེ་སྤྱིར་བཏང་གི་ང་ཚོ་གྲུབ་མཐའ་གོང་མ་དང་མ་འདྲ་བ་ཡི་དེ་བྱེ་བྲག་སྨྲ་བ་ཁོ་རང་བསམ་གི་རང་གི་འདོད་པ་བྱས་ནས་ག་རེ་སྤང་ཚུལ་དེ་ལ་གསུམ་བཞག་གི་འདུག་ག་རེ་རེད་ཟེར་ན། དམིགས་པ་ཡུལ་ཅན་གྱི་སྒོ་ནས་སྤངས་པ་དང་། ཡུལ་ཅན་སྤངས་པའི་ཡུལ་སྤངས་པ། ཨ་ནི་ཡུལ་སྤངས་པའི་ཡུལ་ཅན་སྤངས་པ། དེ་ད་ང་ཚོ་གྲུབ་མཐའ་གོང་མ་འདྲ་པོ་དེ་སྤྱིར་བཏང་གི་དེ་བཞག་གི་མ་རེད། ད་དེ་བྱེ་བྲག་སྨྲ་བ་ཁོ་རང་རང་གི་འདོད་པ་རང་བཞག་གི་རེད། ད་དེ་ང་ཚོའི་ཕྲ་རྒྱས་དེ་མཐོང་སྤང་ཕྲ་རྒྱས་དེ་ལ་མར་ཕྱེ་འོང་དུས། དེ་ཆེ་80་ག་ཚོད་ཅིག་ཡིན་ས་ཡོད། ད་དེ་84་མ་རེད། དེ་འདྲ་ཅིག་ད་དེ་རེད། དེ་ནང་ནས་ག་རེ་ཟེར་ན། དམིགས་པ་ཡུལ་ཅན་གྱི་སྒོ་ནས་སྤང་བ་དེ་50་བྱས། དེ་ནས་ཡུལ་ཅན་སྤངས་པའི་ཡུལ་སྤངས་པ་དེ་ལ་དགུ་བྱས། དེ་ནས་ང་ཚོ་ཡུལ་སྤངས་པའི་ཡུལ་ཅན་སྤངས་པ་དེ་ལ་23་བྱས། འོ་དེ་བཞག་གི་འདུག་ད་དེའི་ནང་ལ་ག་རེ་ད་གནད་འགག་འདྲ་པོ་གཅིག་ག་རེ་འདུག་ཟེར་ཡིན་ན། བྱེ་བྲག་སྨྲ་བའི་ལུང་གི་ནང་ལ་ད་དེ་གི་དོགས་པ་འདྲ་པོ་གཅིག་དང་སོ་སོ་གི་གཅིག་ཐག་མ་ཆོད་པ་གཅིག་ག་རེ་འདུག་ཟེར་ན། དམིགས་པ་ཡུལ་ཅན་གྱི་སྒོ་ནས་སྤངས་ལས་དེ་ནང་ལ་ག་རེ་འདུག་ཟེར་ན། ང་ཚོ་ལྟ་མིན་ནང་ནས་ད་ལྟ་བ་དེ་ཏོག་ཙམ་དྲག་གི་འདུག་ཡིན་ན་ཡང་ད་ཀུན་འགྲོ་མ་ཡིན་པ་གི་ལྟ་བ་ལྟ་མིན་ལ་ག་རེ་སྦྱར་འདུག་ཟེར་ན། སྡུག་བསྔལ་མཐོང་སྤང་དུ་གྱུར་པའི་འདོད་ཆགས་ཀྱི་ཁོང་ཁྲོ་གི་ང་རྒྱལ་དེ་ག་རེ་རེད་ཟེར་ན། དམིགས་པ་ཡུལ་ཅན་གྱི་སྒོ་ནས་སྤང་བ་ལ་བཞག་ཡོད་རེད་ད། ད་དམིགས་པ་ཡུལ་ཅན་གྱི་སྒོ་ནས་སྤང་བ་ལ་བཞག་ལ་ཡིན་ན། དམིགས་པ་ཡོངས་སུ་ཤེས་པ་དེ་རང་རང་གི་དམིགས་པ་དེ་གི་ད་ང་ཚོས་བདེན་པ་བཞི་ལ་སྦྱར་དགོས་རེད། ད་སྡུག་བསྔལ་བདེན་པ་གི་སྡུག་བསྔལ་མཐོང་སྤང་དུ་གྱུར་པའི་འདོད་ཆགས་ཀྱི་བཞག་བཞག་ཡིན་ན། དེ་དམིགས་པ་ཡུལ་ཅན་གྱི་སྒོ་ནས་སྤངས་ཟེར་ན། རང་གི་དམིགས་པ་དེ་གི་ད་སྡུག་བསྔལ་བདེན་པ་ཡིན་ཙང་དེ་སྡུག་བསྔལ་གྱི་མཚན་ཉིད་བཞི་པོ་གང་རུང་ལ་ལོག་པར་ཞུགས་དགོས་ཡིན་ཙང་ནི། ད་དེ་འདོད་ཆགས་དེ་གི་སྡུག་བསྔལ་གྱི་མཚན་ཉིད་བཞི་པོ་ལ་ག་འདྲ་ཅིག་ལོག་པར་ཞུགས་དགོས་ཡོད་ན་བསམ་ཡ་གི་ད་དེ་ཐག་མ་ཆོད་ཅིག་ཡིན། དེ་ད་ལྟ་ག་རེ་ཟེར་ན། འདོད་ཆགས་ད་དེ་ཚ་ར་ཁོང་ཁྲོ་ཅིག་ང་རྒྱལ་དེ་རེད། ད་ང་རྒྱལ་དེ་དེ་ང་རྒྱལ་དང་ཁོང་ཁྲོ་གཉིས་དེ། ད་ཕ་གི་དེ་ག་རེ་ང་ཚོ་སྡུག་བསྔལ་གྱི་མཚན་ཉིད་བཞི་པོ་ལ་ལོག་པར་ཞུགས་ལབ་རེད། ང་ཚོ་དེ་རྒྱུ་སྡུག་བསྔལ་ལ་ག་རེ་རེད། སྡུག་བསྔལ་བདེན་པ་གི་མཚན་ཉིད་བཞི་ལབ་རེད། དེ་མི་རྟག་པ་ཅིག་སྡུག་བསྔལ་བ་ཅིག་སྟོང་པ་བདག་མེད་པ་ལབ་དགོས་ར། ཁོ་དེ་ཚོ་ལ་ཕྱིན་ཅི་ལོག་ཏུ་ཞུགས་སྟངས་ག་འདྲ་ཡིན་ནའི་དེ། ད་ད་འདྲ་ཡ་ཐག་མ་ཆོད་པ་གཅིག་དེ་དེ་ཡིན། དེ་རྣམས་ཅི་ཤེས་པ་ཅིག་ད་ཡུལ་སྤངས་པའི་ཡུལ་ཅན་སྤངས་པ་ཟེར་ཡ་དེ་ན་ག་རེ་ཡོད་རེད། ཡུལ་ཅན་སྤངས་པ་ཡུལ་སྤངས་པ་ཟེར་ཡ་དེ་ཀུན་འགྲོ་དེ་སྦྱར་བཞག་ཁམས་དཀར་དམར་ནག་པའི་ཀུན་འགྲོ་དགུ་ཟེར་བྱེ་བྲག་སྨྲ་བ་ཀུན་འགྲོ་11་བཞག་གི་འདུག་བ། འོ་དེ་དགུ་དེ་བྱས། ཡུལ་ཅན་སྤངས་པའི་ཡུལ་སྤངས་པའི་ཡུལ་ཅན་སྤངས་པ་དེ་ལ་23་རེད། ད་ལྟ་ལོག་པ་ལ་ལོག་ཞུགས་དེ་ཚོ་རྒྱག་དགོས། ད་ལྟ་ལོག་པ་ལ་ལོག་ཞུགས་དེ་ཚོ་དེ་ཅིག་ཞིག་བཞག་པ་རེད། ད་སྒོམ་སྤང་སྤང་ཚུལ་དེ་ག་རེ། ད་བྱེ་བྲག་སྨྲ་བ་གི་སྒོམ་སྤང་སྤང་ཚུལ་དེ་ག་རེ་བཞག་དགོས་རེད་ཟེར་ན། གཉེན་པོ་སྐྱེས་པའི་སྟོབས་ཀྱིས་སྤང་གི་རེད། ག་རེ་རེད་ཟེར་ན། ཁོ་ཚོ་དམིགས་པ་ཡོངས་ཤེས་ཀྱི་སྒོ་ནས་སྤང་ཡོད་མ་རེད་ན། ག་རེ་རེད་ཟེར་ན། བདེན་བཞི་གི་དམིགས་པ་དེའི་རྣམ་པ་ལ་སོགས་པ་ཡོངས་སུ་ཤེས་པ་ཡིན་ན་ཡང་སྒོམ་སྤང་ཟེར་ཡ་དེ་སྤང་ཐུབ་ཡ་མི་འདུག་ཨ། ད་ལྟ་སྒོམ་སྤང་ལྷག་འགྲོ་གི་འདུག་ཨ། ང་ཚོ་སྡུག་བསྔལ་མཐོང་སྤང་འདྲ་བོ་ཅིག་ཡིན་ན། སྡུག་བསྔལ་བདེན་པ་གི་ནི་ག་རེ་ཟེར་ན། རྣམ་པ་ཡོངས་སུ་ཤེས་ཚར་བ་ཡིན་ན། དེ་ལ་བརྟེན་ནས་ཁོ་ཕ་གི་སྡུག་བསྔལ་མཐོང་སྤང་དེ་སྤང་ཐུབ་ཀྱི་རེད་བ། ཀུན་འབྱུང་མཐོང་སྤང་ཡིན་ན་ར་ཀུན་འབྱུང་གི་རྣམ་པ་ཡོངས་སུ་ཤེས་པ་ཡིན་ན་ཀུན་འབྱུང་མཐོང་སྤང་དུ་སྤང་ཐུབ་ཀྱི་རེད། ཡིན་ན་ཡང་སྒོམ་སྤང་དེ་ཚོ་གི་དམིགས་པ་ཡོངས་ཤེས་སྒོ་ནས་སྤང་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་བྱེད་དགོས་རེད་ཟེར་ན། ཁོ་ཚོ་ག་རེ་བདེན་བཞི་གི་རྣམ་པ་ཡོངས་སུ་ཤེས་པ་ཡིན་ན་ལ་ནི། སྒོམ་སྤང་དེ་ཚོ་སྤང་ཐུབ་ཡ་མི་འདུག་དེ་ཡིན་ཙང་ནི་སྒོམ་སྤང་ཟེར་ཡ་དེ་གཉེན་པོ་བྱས་པའི་སྟོབས་ཀྱིས་སྤང་གི་རེད་ལབ་པ་རེད། ད་ངོ་གཉེན་པོ་སྟོབས་ཀྱིས། ག་རེ་ཟེར་ན་ཡོད་སྤངས་པའི་ཡོད་ཅན་སྤངས་པ་དེ་ཡང་འགྲོ་གི་མི་འདུག་སྒོམ་སྤང་ཡོད་མ་རེད། ཡོད་ཅན་སྤངས་པའི་ཡོད་སྤངས་པ་དེ་ཡང་། ཡོད་ཅན་སྤངས་པའི་ཡོད་སྤངས་པ་དེ་འགྲོ་བ་ཡིན་ན། སྒོམ་སྤང་སྔ་མ་སྔ་མ་དེ་ཚོ་ཕྱི་མ་ཕྱི་མ་ལ་སྨིན་གི་རེད། སྒོམ་སྤང་སྔ་མ་དེ་ཚོ་ཕྱི་མ་དེ་ཚོ་གི་ཡུལ་ཅན་ཆགས་བསྡད་ཡོད་རེད་ནི། སྒོམ་སྤང་སྔ་མ་དེ་ཚོ་སྤང་བ་ཡིན་ན་སྒོམ་སྤང་ནི་ཕྱི་མ་དེ་ཚོ་སྤང་བ་ཆགས་རེད་ཡིན་ན། སྒོམ་སྤང་ཆ་ཚང་ནང་དུ་སྤང་འགྲོ་གི་དེ་དེ་ཡང་འགྲིག་གི་མི་འདུག་ཟེར། བྱེ་བྲག་པ་འདོད་པ་གཅིག་རེད་ཤག་ཡོད་སྤངས་པའི་ཡོད་ཅན་སྤངས་པ་ཟེར་ཡང་འགྲིག་གི་མ་རེད། ཡོད་སྤངས་པའི་ཡོད་ཅན་སྤངས་པ། ད་གཅིག་པ་རེད། ཁོ་ཚོ་ཨ་ལོ་རྒྱག་ནས་ད་སྒོམ་སྤང་ཕྱི་མ་དེ་ཚོ་སྒོམ་སྤང་སྔ་མ་ལ་ཡང་སྨིན་གི་རེད། ད་ང་ཚོ་འདོད་པའི་སྒོམ་སྤང་འདྲ་པོ་རྒྱག་ཡིན་ན་སྐོར་དགུ་བྱས་ནས་བརྒྱད་པ་དེ་དང་པོ་གཉིས་པ་གསུམ་ལ་ཡང་སྨིན་གི་རེད། དེ་ཡིན་ཙང་ནི་དང་པོ་གཉིས་པ་དེ་ཚོ་སྒོམ་སྤང་ཕྱི་མ་དེ་ཚོ་གི་ཡུལ་ཆགས་ཏེ་དེ་ནི་སྒོམ་སྤང་དང་པོ་གཉིས་པ་སྤངས་ཡིན་ན་སྒོམ་སྤང་ཕྱི་མ་དེ་སྤང་མ་ཐུབ་པ་ཡིན་ཙང་ནི་དེ་ཡང་ཡོད་སྤངས་པའི་ཡོད་ཅན་སྤངས་པ་དེ་ཡང་འགྲོ་གི་མི་འདུག་ཡིན་ཙང་ནི་ད་སྒོམ་སྤང་ནི་ག་རེ་བཞག་གི་འདུག་ཟེར་ན། ཁོ་རང་ག་རེ་བཞག་གི་རེད་ཟེར་ན། ད་དེ་རེད། གཉེན་པོ་བྱས་པའི་སྟོབས་ཀྱིས་སྤང་གི་རེད་ཟེར་དེ་རེད། ད་དེ་དེ་ནི་མ་དེ་བྱས་ནས་ད་ངས་དེ་པ་རུ་གི་དེ་མི་གོ་བ་བྱས། ད་ང་ཚོ་འདི་རེད། ཡོངས་ཤེས་ཀྱི་སྐོར་གྱི་དེ་རེད། ད་བྱེ་བྲག་སྨྲ་བ་གི་ཡོངས་ཤེས་སྐོར་དེ། ད་ཡོངས་ཤེས་དེ་ལ་དགུ་བཞག་གི་འདུག་ག་རེ་རེད་ཟེར་ན། འདོད་པ་ལ་སྡུག་ཀུན་སྤངས་པའི་སྡུག་ཀུན་མཐོང་སྤང་སྤངས་པའི་ཡོངས་ཤེས་གཅིག་ཨ་ནི་འགོག་པ་དང་ལམ་གཉིས་ལ་གཅིག་གཅིག་བྱས། ཁམས་གོང་མ་གཉིས་ལ་སྡུག་ཀུན་སྤངས་པ་དེ་གཅིག་ད་ང་ཚོ་ལམ་འདི་ལ་གཉིས་བྱས་ནས་མཐོང་སྤང་སྤངས་པའི་ཡོངས་ཤེས་དྲུག་དང་སྒོམ་སྤང་སྤངས་པའི་ཡོངས་ཤེས་གསུམ། ད་ག་རེ་ཟེར་ན། སྒོམ་སྤང་སྤངས་པའི་ཡོངས་ཤེས་ལ་ཐ་མ་ཆར་གཏོགས་ལྔ་སྤངས་པའི་ཡོངས་ཤེས་ཟེར་ཡ་འདྲ་བོ། གཟུགས་ཀྱི་ཟག་པ་ཟད་པའི་ཡོངས་ཤེས་ཟེར་ཡ་འདྲ་བོ། གཟུགས་མེད་ཀྱི་ཟག་པ་ཟད་པའི་ཡོངས་ཤེས་ཟེར་ཡ། འོ་ཡོངས་ཤེས་དགུ་བཞག་གི་འདུག་དེ་ནང་ལ་ད་ཡོངས་ཤེས་དགུ་དེ་བཞག་ནས་ད་དེ་དཀའ་ལས་ཀྱི་ག་རེ་འདུག་ཟེར་ཡ་དེ། ཡོངས་ཤེས་དེ་དང་ཕ་གི་ང་ཚོ་དུས་རྒྱུན་མཛོད་ཀྱི་སྐོར་ལ་ག་རེ་ཡོད་ན། ཡོངས་ཤེས་སྡོམ་པ་ཟེར་ཡ་གཅིག་དང་། ཨ་ནི་ཡ་གཅིག་དང་ཟེར་ཡ་གཅིག་དང་། ཟག་པ་སྡོམ་པ་ཟད་པ་སྡོམ་པ་ཟེར་ཡ་གཅིག་ཡོད། འོ་དེ་སྐོར་ལ་དེ་དེ་དཔེ་ད་བྱེ་བྲག་སྨྲ་བ་ཁོ་རང་ཚང་གི་དངོས་གནས་འདྲ་བོ་བྱས་པ་ཡིན་ན་ཕར་རྟོག་བཏགས་འདྲ་བོ་ཅིག་རེད་མ་གཏོགས། སྤྱིར་བཏང་གི་བྱེ་བ་ཅིག་རེད་མ་གཏོགས། ང་ཚོ་དངོས་ཡོད་གནས་ཚུལ་འདྲ་བོ་ཅིག་ཕར་བཙལ་ཡིན་ན་ད་དཀའ་ལས་ཁག་པོ་རེད། ག་རེ་ཟེར་ན་སྤྱིར་བཏང་གི་བྱེ་བྲག་སྨྲ་བ་གི་ད་མང་ཆེ་ཞིག་ཏུ་ཁོ་རང་ཚང་གི་འདོད་པ་ཅིག་རེད་མ་གཏོགས། རྣམ་པ་ཚོ་གི་ག་རེ་མཁྱེན་དགོས་པའི་ཅིག་ལ་ག་རེ་ཟེར་ན། བྱེ་བྲག་སྨྲ་བ་གི་བཤད་ཡས་དེ་དངོས་པོའི་གནས་ཚུལ་དུ་ཐུག་གི་འདུག་གི་ཐུག་གི་མི་འདུག་གི་དེ་ཕར་ཤུགས་ཞེ་པོ་ཅིག་རྒྱག་གི་ཡོད་མ་རེད། ད་ག་རེ་ཟེར་ན། ཁོ་རང་ཚོ་གྲུབ་མཐའ་སྨྲ་བ་དེ་གི་འདོད་ཚུལ་དེ་བཤད་དགོས་ཡོད་རེད་མ་གཏོགས། ང་ཚོ་དངོས་ཡོད་གནས་ཚུལ་དེ་བཤད་དགོས་ཡོད་མ་རེད་ད། དེ་ཙ་ནི་ད་དེ་ག་རེ་ཆགས་སོང་ཟེར་ན་ཁོ་རྟོག་བཏགས་རྐྱང་པ་ཅིག་རེད། དེ་ཡིན་ཙ་ནི་དེ་གཏོང་མ་གཏོང་གི་སྐོར་ལ་ནི་ག་རེ་བྱེད་འདུག་ཟེར་ན། དེ་བར་དུ་དེ་ལས་ད་གནད་འགག་འདྲ་བོ་ཅིག་ཕྱི་ནང་གི་ཐག་ཆོད་མ་ཆོད་འདྲ་བོ་ཅིག་འདུག་དེ་ནས་ད་དེ་རེད། ད་ཡོངས་ཤེས་དེ་ཡོངས་ཤེས་དེ་ལ་དགུ་བྱས། ད་དེ་ཡོངས་ཤེས་དེ་བདེན་མ་བདེན་དེ་རེད། ད་དེ་འབྲས་བུ་དེ་རེད། ད་ག་རེ་ཟེར་ན་དེ་ངས་ད་གསལ་པོ་བྱས་ནས་བཀོད་བཞག་ཡོད། དེ་མཛོད་རྩ་བ་ཁོ་རང་རང་གིས་དེ་མ་རྩ་བ་དེ་མ་བཀོད་ནས། དེ་ནས་བྱས་ནས་ད་དེ་ནས་འགྲེལ་པ་དེ་སྤྱིར་བཏང་གི་ད་དེ་འགྲེལ་པ་ཟེར་ཡ་དེ་མཆིམས་མཛོད་དང་མཛོད་རྩ་བ་དེ་བྱས། དེ་ནས་ད་ང་ཚོའི་ཡིག་ཆ་འདྲ་པོ་ཚོ་གི་གཞི་བཞག་བྱས་ནས་མ་བཀོད། སྤྱིར་བཏང་གི་མཛོད་ཀྱི་སྐོར་ལ་ད་རྩོམ་ཤོག་ཅིག་འབྲི་དགོས་པ་ཡིན་ན། སྤྱིར་བཏང་གི་གསར་པ་བྲིས་ཡ་ཟེར་གྱི་མི་འདུག་ཕལ་ཆེར་འདྲ་བཤུས་འདྲ་པོ་ཅིག་ཆགས་འགྲོ་གི་འདུག་ག་རེ་ཟེར་ན་དེང་སང་མཛོད་ཀྱི་སྐོར་ལ་འགྲེལ་པ་མང་པོ་ཞེ་པོ་ཅིག་འདུག་ཨ། དེ་ཡིན་ཙང་ནི་ད་དེ་ཅིག་སྔ་མ་དེ་ཚོ་གི་འགྲེལ་པ་རྒྱག་མཁན་དེ་ཚོ་གི་ཅིག་འགྲེལ་པ་རྒྱག་མ་ཡ་ཅིག་འགྲེལ་བཤད་གསར་པ་རྒྱག་ཡ་ཅིག་དང་། དེ་ཚོ་གི་དོ་སྣང་བྱེད་མ་ཐུབ་པ་ཅིག་དང་། དེ་ཚོ་ཅིག་ཡ་ནི་ང་ཚོ་ལ་དེ་ནི་གསར་པ་ཅིག་སྐྱེ་མི་འདུག་སྤྱིར་བཏང་གི་མཛོད་ཀྱི་ད་རྩོམ་ཤོག་དེ་ང་གི་འདྲ་པོ་ཅིག་ཡིན་ན་ཕལ་ཆེར་ད་དེ་འདྲ་བཤུས་འདྲ་པོ་ཅིག་ཆགས་སོང་། འོ་དེ་ཡིན་ཙང་ནི་འོ་དེ་ཅིག་ཞུ་ཡ་ཡིན། དེ་ནི་ད་ཕལ་ཆེར་དེ་བརྗོད་བྱ་སྙིང་བསྡུས་འདྲ་པོ་དེ་དེ་འདྲ་འདྲ་པོ་ཅིག་ཡིན། དེ་ནི་ད་རྣམ་པ་ཚོ་ངས་ད་མ་ཞུ་ཡ་དེ་ད་ཁོ་རང་གི་ནང་ལོགས་ཀྱི་ཡོད་ཡ་དེ་དེ་ནི་ད་དེ་འདྲ་འདྲ་པོ་ཅིག་བསམ་ཤག་ལགས་སོ། ད་དེ་ནས་དྲི་བ་འགོ་ཚུགས་རོགས་གྱིས། ཨ་ནི་རྒན་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་ནས་བཀའ་འདྲི་ཞུ་ཆོག་པ་ཞིག་ད་དྲི་བ་དེ་སྤྱིར་བཏང་རྒན་གྱི་རྩོམ་ཤོག་དང་འབྲེལ་བ་འགའ་མེད་ལུགས་བཟོ་ལྟ་འདྲ་བོ་ཆགས། དེ་ཡིན་ན་རྒན་མཁྱེན་རྒྱ་ཡངས་པོ་རེད། སྐྱོང་བ་ཉི་མ་དྲན་གྱི་འདུག་ཨེ་ན་ད་ལྟ་འདི་ ད་ངའི་འདྲི་ཡས་དེ་གནོན་ཤུགས་སྐོར་རྐྱང་རྐྱང་ཡིན་དེ་རེད། ཨེ་དེ་འདྲ་ཡིན་དུས་ད་ལྟ་གཅིག་གིས་གསུངས་དུས་དེ་དབུ་མ་གཞན་སྟོང་པ་བྱས་དུས་ད་སྣང་ཚུལ་འདྲ་བོ་ཞིག་གནོན་ཤུགས་སྤྲོད་སྟངས་སྐོར་དེ་འདྲའི་འདྲ་བོ་ཞིག་གསུངས་སོང་། དེ་ན་རྒན་གྱིས་ད་དཔལ་ལྡན་ཐལ་འགྱུར་བའི་ལུགས་སྦྱར་ཙང་ནང་གི་ཕྱི་གི་སྣོད་དང་ནང་གི་བཅུད་གྲོལ་ཚུལ་ཤེས་ནི་ཤེས་ཡོད་རེད་པས། ཐལ་འགྱུར་ལུགས་དབུ་མ་ཐལ་འགྱུར་ཡོད་རེད་བ། དེའི་ལུགས་སྦྱར་ཙང་ནང་གི་ཐལ་འགྱུར་བའི་ལུགས་ཀྱི་ནང་གི་བཅུད་གྲོལ་ཚུལ་དང་ཕྱི་གི་སྣོད་མེད་ཡ་ཆགས་སྟངས་ནི་འདྲ་བོ་ཞིག་བཞེད་སྲོལ་ཡོད་རེད་ཟེར་ནས་ཞུ་བ་དེ་འདྲ་ཞིག་གསུངས་ཡོད་ཞིག་གསུང་རོགས་ཞེས་ཟེར་ཞུ་ཡ་ཡིན། ད་གལ་སྲིད་ཡང་དེའི་སྐོར་ལ་ཁ་གསལ་འདྲ་བོ་དེ་འདྲ་མེད་ན་དགོངས་འགལ་མེད་པ་ཞིག་ཟེར་ཞུ་ཡ་ཡིན། ཨོ་ལགས་སོ། ད་ལྟའི་དྲི་བ་དེ་ལན་རྒྱག་དགོས་མི་འདུག་ང་ཚོ་བརྗོད་གཞི་ཐོག་ལ་འགྲོ་དགོས་སྐོར་མ་གཏོགས་ཚང་མ་ད་རིང་གི་བགྲོ་གླེང་འདི་ཐོག་ལ་ཐག་ཆོད་གི་མ་རེད། ད་ལྟ་ཡོངས་ཤེས་སྤོང་ཚུལ་དང་། ཕྲ་རྒྱས་སྤོང་ཚུལ་དང་ཨ་ནི་སྤངས་པའི་འབྲས་བུ་ཡོངས་ཤེས་བཤད་པ་ཟེར་གཉིས་བྱས། ཨ་ནི་ངས་དེ་ས་བཅད་དང་པོ་དེ་བྱས་རེད་བ། ད་དེ་ལ་ཕྲ་རྒྱས་སྤོང་ཚུལ་དེ་ལ་ད་མཐོང་སྤང་སྤོང་ཚུལ་དང་སྒོམ་སྤང་སྤོང་ཚུལ་གཉིས་བྱས། མཐོང་སྤང་སྤོང་ཚུལ་དེ་ལ་དམིགས་པ་ཡོངས་སུ་ཤེས་པའི་སྤངས་པ་དེ་ལ་50་བྱས་རེད་བ། ཨ་ནི་ཡིད་བྱེད་སྤངས་པའི་སྤངས་པ་ཟེར་དེ་ལ་འདོད་པའི་ཁམས་གོང་མ་གཉིས་པའི་ཀུན་འགྲོ་དགུ་དེ་བྱས། ཨ་ནི་ཡིད་སྤངས་པའི་ཡིད་བྱེད་སྤངས་པ་ཟེར་དེ་འགོག་པ་མཐོང་སྤང་དུ་བྱས་པའི་ཨ་ནི་འདོད་ཆགས་ལ་སོགས་པའི་ལོག་པ་ལོག་ཤེས་23་པོ་དེ་བཞག་རེད་བ། ད་དེ་བཞག་ཡོང་དུས་ད་དེ་ཡིད་སྤངས་པའི་ཡིད་བྱེད་སྤངས་དེ་ཟེར་དུས་ཨ་ནི་ཡིད་མེད་པའི་ཡིད་བྱེད་མི་སྲིད་པའི་ཕྱིར་ཟེར་ད་གོ་རེད་བ་གི། ད་དེ་ཡང་ཙམ་ད་འདི་ལ་ལོག་པ་ལོག་ཤེས་ཟེར་གྱི་སླེབས་རེད་བ། ད་དེ་མི་དགེའི་གྲུབ་མཐའ་གོང་མ་སེམས་ཕྲན་ལ་སོགས་པ་དེ་དག་གིས་ད་ལོག་པ་ལོག་ཤེས་ཟེར་ན་འདྲ་རྒྱུ་ནི་ལོག་ཤེས་ཟེར་འདི། བདེན་པ་དང་ཁོ་རང་གཉིས་ཀྱི་བར་དུ་ཆོས་གཞན་གྱིས་ཆོད་མ་ཆོད་སྐོར་ཤར་བ་ལོག་པ་ལོག་ཤེས་ཟེར་འདི། ད་བྱེ་བྲག་སྨྲ་བའི་ལུགས་ལ། འགོག་པ་མཐོང་སྤང་། འགོག་ལམ་མཐོང་སྤང་དེ་ལོག་པ་ལོག་ཤེས་ཟེར་འདི་ད་ག་རང་གཅིག་པ་བྱས་ནས་ཆོས་གཞན་གྱིས་པ་ཆོད་མ་ཆོད་སྐོར་ནས་བཞག་འདུག་བ། ད་སྡུག་བསྔལ་མཐོང་སྤང་དེ་ལ་ལོག་པ་ལོག་ཤེས་དངོས་སུ་ལོག་ཤེས་ཟེར་བཞག་ཡོང་དུས་ཀུན་འགྲོ་དང་ཀུན་འགྲོ་མ་ཡིན་པའི་སྒོ་ནས་བཞག་འདུག་བ། འདོད་ཆགས་ལ་སོགས་པ་ཀུན་འགྲོ་མ་ཡིན་པ་ཅིག་ཡོད་རེད་བ་གི། ཉོན་མོངས་རང་མཚན་པ་གསུམ་ཡོད་རེད་བ། འདོད་ཆགས་དང་ང་རྒྱལ་དང་ཨ་ནི་ག་རེ་ཁོང་ཁྲོ། འོ་དེ་གསུམ་པོ་དེ་ཉོན་མོངས་རང་མཚན་པ་རེད། དེ་ནི་ལོག་པ་ལོག་ཤེས་རེད། བདེན་པ་ལ་དངོས་སུ་དམིགས་ཀྱང་མཚན་ཉིད་ལ་ལོག་པ་མི་ཤེས་པས་གསུངས་འདུག་བ། བྱས་ཙང་ད་ལྟའི་རྒན་གྱི་འདོད་ཆགས་དེ། སྡུག་བསྔལ་མཐོང་སྤང་བྱས་པའི་འདོད་ཆགས་དེ། སྡུག་བསྔལ་བདེན་པའི་མཚན་ཉིད་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ལ་སོགས་པ་ལོག་པར་ཤེས་པའི་ཚུལ་ལ་གསུངས་སོང་བ། དེ་བྱས་ན་ཏོག་ཙམ་འགྲིག་གི་ཡོད་ས་མ་རེད། ག་རེ་ཟེར་ན། འདོད་ཆགས་ལ་སོགས་པ་དེ་དག་གི་བདེན་པ་ལ་དམིགས་ཀྱང་མཚན་ཉིད་དང་ལོག་པར་མི་ཤེས་པས་ལོག་པ་ལོག་ཤེས་བྱ་བ་ཡིན་གསུངས་འདུག་བྱས་ཙང་ད་དེ་ལ་དཔེར་ན། སྡུག་བསྔལ་མཐོང་སྤང་དུ་བྱས་པའི་དཔེར་ན་འདི་བྱས་ཡོད་རེད་བ། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་བྱས་ཡོད་རེད་བ། ད་དེ་སྡུག་བསྔལ་མཐོང་སྤང་གི་ག་ས་སྡུག་བསྔལ་བདེན་པ་ལ་དངོས་སུ་ལོག་ཤེས་ཡིན་ཟེར་དགོས་རེད་བ། ཀུན་འགྲོ་རེད་བ། ད་དེ་ཡིན་དུས་དེ་ག་རེ་ཟེར་ན་རྒྱུ་མ་ཡིན་པ་རྒྱུར་ལྟ་བའི་ལྟ་བ་དེ་སྡུག་བསྔལ་མཐོང་སྤང་མ་སྡུག་བསྔལ་བདེན་པའི་མཚན་ཉིད་ལ་ལོག་པ་ག་འདྲས་ཤེས་ཀྱི་འདུག་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ལོག་པ་ཤེས་ཡོད་མ་རེད་གོ། དངོས་གནས་བཤད་ན་ཀུན་འབྱུང་བདེན་པའི་མཚན་ཉིད་ལོག་པར་ཤེས་ཡོད་རེད་བ། ད་དེ་ག་འདྲས་བྱས་ནས་ཀུན་འབྱུང་བདེན་པ་ལ་དངོས་སུ་ལོག་ཤེས་བཞག་དགོས་རེད། མཚན་ཉིད་ལ་ནི་ལོག་པར་ཤེས་ཡོད་མ་རེད། མཚན་ཉིད་ལོག་པར་ཤེས་སྟངས་ག་འདྲས་བཞག་དགོས་རེད། ད་གིན་འགྲིག་སོང་། དེ་དང་ད་ལྟ་རྒན་གྱིས་འདོད་ཆགས་དེ་སྡུག་བསྔལ་མཐོང་སྤང་དུ་གྱུར་པའི་འདོད་ཆགས་དེ་ལོག་པ་ལ་ལོག་ཤེས་བཞག་འདུག་ལབ་པ་རེད། སྤྱིར་བཏང་གི་སྡུག་བསྔལ་དེ་ངེད་ལ་ཡིན་ན་ཆིག་མཛོད་དུ་གང་ཡིན་ན་དེ་ལོག་པ་ལོག་ཤེས་ཕྱིན་བཞག་གི་མ་རེད། ཁོ་ག་རེ་དྲང་དགོས་ཡོད་རེད་ཟེར་ན། ང་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཟེར་ན། དེ་དམིགས་པ་ཡོངས་ཤེས་ཀྱི་སྒོ་ནས་སྤང་བྱ་ནང་ལ་བཞག་བཞག་དམིགས་པ་ཡོངས་ཤེས་སྒོ་ནས་སྤང་བྱ་ནས་བཞག་བཞག་ཡིན་ན་ག་རེ་ཆགས་ན་གོ་ན། དངོས་སུ་ལོག་ཤེས་མ་ཡིན་ན་དམིགས་པ་ཡོངས་ཤེས་སྒོ་ནས་སྤང་བྱ་བཞག་ས་ཁོ་རག་གི་མ་རེད། ཁོ་ག་རེ་ཟེར་ན་ཁོ་དམིགས་པ་ཡོངས་ཤེས་སྒོ་ནས་སྤང་བྱ་དེ་བཞག་ཚར་བ། དམིགས་པ་ཡོངས་ཤེས་སྒོ་ནས་སྤང་བྱ་བཞག་འོང་དུས་ཁོ་རང་གི་དམིགས་པ་བདེན་པ་ག་རེ་ཅིག་ཡིན་དེ་གི་མཚན་ཉིད་བ་རང་བཞིན་དེ་ཤེས་པའི་སྒོ་ནས་ཁོ་མེད་པ་བཟོ་དགོས་ཡིན་ཙང་ནི་དེ་བྱེད་དེ་མ་གཏོགས་དེ་སྡུག་བསྔལ་ངས་ག་རེ་བཞག་པ་རེད་ན། ད་ལྟ་འདི་ཡོད་རེད་བ། སྡུག་བསྔལ་མཐོང་སྤང་དུ་གྱུར་པའི་འདོད་པ་ལ་བཅུ་ཡོད་རེད་བ། ཡོད་ཡིན་ན་ནི་ག་རེ་བཞག་ཡོད་རེད་ན། ལྟ་བ་བྱེད། ལྟ་བ་མེད་པ་ནང་ནས་ག་རེ་བཞག་ཡོད་རེད། སྤྱིར་བཏང་གི་ག་རེ་བཞག་ཡོད་རེད་ཟེར་ན། འདོད་ཆགས་ཁོང་ཁྲོ་ང་རྒྱལ་དེ་ཚོ་ག་རེ་བཞག་ཡོད་རེད་ཟེར་ན། དེ་འདི་ནས་བཞག་ཡོད་རེད། ད་ལྟ་ཆེ་ཟེར། ཨོ། དངོས་སུ་དངོས་འགྲོ་ལ་བཞག་ཡོད་མ་རེད། ད་ཀུན་འགྲོ་སྐད་ཆ་མ་རེད། ཀུན་འགྲོ་ཟེར་ཡ་དེ་སྐད་ཆ་མ་རེད་དེ། ག་རེ་ཟེར་ན་ཀུན་འགྲོ་དེ་ག་རེ་དགོས་དགོས་རེད་ཟེར་ན། ཀུན་འགྲོ་དེ་ཉོན་མོངས་སྤྱི་ཚད་པ་ཅིག་དགོས་དགོས་རེད། ད་ལྟ་འདི་ལ་རང་ཚད་པ་རེད་དེ་ཡོད་རེད་བ། དེ་ཡིན་ཙང་ནི་ག་རེ་དངོས་སུ་ལོག་ཤེས་ལ་བཞག་ཡོད་དེ། རྒན་གྱིས་རྒྱུ་ནི་ལོག་ཤེས་ཕྱིན་ནས་བཞག་ཡོད་མ་རེད། དེ་འདོད་ཆགས། ག་རེ་བཞག་ཡོད་རེད་ན། དངོས་སུ་ལོག་ཤེས་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་དམིགས་པ་ཡོངས་ཤེས་སྒོ་ནས་སྤང་བྱ་དེ་བཞག་འདུག་བ་ལབ་པ་ངས་གཅིག་དེ་རེད། དེ་རྒན་གཅིག་ག་རེ། ཀུན་འགྲོ་མ་ཡིན་མཁན་དེ་ཚོ་ནི་ག་རེ་ཟེར་ན་ལོག་པ་ལོག་ཤེས་རེད་ལ། ཡོད་མ་རེད། ཀུན་འགྲོ་དེ་དག་ནི་དངོས་སུ་ལོག་ཤེས་རེད་ཟེར་ཡོད་རེད། དེ་ཡིན་དུས་འདོད་ཆགས་ཞེ་སྡང་ག་ས་འདོད་ཆགས་དང་ང་རྒྱལ་དང་ཞེ་སྡང་གསུམ་པོ་དེ་ཀུན་འགྲོ་མ་རེད་བ། མ་རེད་མ་རེད། དེ་ནི་ལོག་པ་ལོག་ཤེས་བྱ་དགོས་འདུག་མཚན་ཉིད་ལོག་པ་ཞིག་མི་འདུག་ཟེར། དེ་ལས་ཡོད་མ་རེད། ད་ལྟ་ག་རེ་ཟེར་ན་ཆིང་ཙེ་ནང་ཁོ་རང་ད་ག་རང་གི་ང་གི་ལ་ནང་བཞིན་གྱི་དཔེ་དེ་འདི་ན་བཞག་ས་རེད། དམིགས་པ་ཡོད་ཤེས་སྒོ་ནས་སྤང་ཡ་བཞག་དངོས་སུ་ལོག་ཤེས་ད་ག་རང་ངོས་འཛིན་ཚེ་ཆིང་ཙེ་ཁོ་རང་ད་ག་རང་རེད། ལགས་སོ། རྒན་དྲི་བ་ཅིག་ནི་བུ་ཆོག་རེ་ཅིག་ད་ལྟ་རྒན་གྱིས་འདི་ནི་ཕྲ་རྒྱས་སྤོང་ཚུལ་འདི་ལ་ཡ་ད་ལྟ་ང་བལྟས་ལ་བར་དམིགས་པ་ཡོངས་སུ་ཤེས་པའི་སྒོ་ནས་སྤངས་པ་དང་ཡུལ་སྤངས་པའི་ཡུལ་ཅན་སྤངས་པ། ཡུལ་ཅན་སྤངས་པའི་ཡུལ་སྤངས་པ་ཟེར་དེ་མ་ད་གསལ་པོ་ཞིག་གསུངས་བཞག་དེ་མ། ད་ལྟ་དམིགས་པ་ཡོངས་སུ་ཤེས་པའི་སྤངས་ཟེར་དེ་ལ་ནི་ག་ཚོད་ཡོད་རེད་ཟེར། ཕྲ་རྒྱས་ག་རེ། ཕྲ་རྒྱས་88་རེད་བ། དམིགས་པ་ཡིད་ཤེས་སྒོ་ནས་སྤངས་དེ་ལ་50། 50། དེ་མེད་ད་སྤྱིར་བཏང་ཕྲ་རྒྱས་དེ་ལ་རེད་བ། དེའི་ནང་ལ་ནི་50་ཐམ་པ་ཡོད་རེད་ཟེར་བ། ད་50་ནང་ནས་འདི་ལྔ་མཐོང་སྤང་ལ་ཕར་སོང་སྟེ། ནི་འདི་ལྔ་མཐོང་སྤང་གི་ནི་ལྟ་བ་ལ་ཕར་ཕྱེ་འོང་སྟེ་ལྟ་བ་དང་པོ་གཉིས་ཕྱེ་རེད་བ། ལྟ་བ་དང་པོ་གཉིས་དེ་དྲངས་འདུག་ལྟ་བ་དང་པོ་གཉིས་མ་དེ་དྲངས་པ་མ་རེད། ད་ངས་བལྟས་པ་ཡིན་པས་ན། འདི་ལྔ་མཐོང་སྤང་དུ་གྱུར་པའི་ལྟ་བ་མཆོག་འཛིན་འདི་ལ་ནི་དམིགས་པ་ཡོངས་སུ་ཤེས་པའི་སྤངས་ཡོད་རེད་ཡོད་མ་རེད། གལ་ཏེ་མེད་པ་ཡིན་ན་རེད་བ་རྒན་ལྟོས་བཅས། ལྟ་བ་མཆོག་འཛིན་འདི་ལ་ནི་ག་རེ་ཟེར་ན། ཡུལ་དམན་པ་ལ་ཨ་ནི་ག་རེ་ཟེར་ན། དམིགས་ནས་བདེ་བ་དང་གཙང་བ་མཆོག་ཏུ་འཛིན་པ་ཅིག་ཡོང་གི་རེད་ཡོང་གི་མ་རེད་ཟེར་ཏེ། དེ་ལྟ་བུ་དེ་ནི་ལྟ་བ་མཆོག་འཛིན་ཆགས་བསྡད་ཡོད་ཕལ་ཆེར་རེད་བསམ་གྱི་འདུག་བ། ཆོས་མཆོག་ཁོ་རང་ནི་ལྟ་བུ་སླེབས་ཡོང་གི་འདུག་བ། དེ་ནི་ཡིན་ཚེ། བདེ་བ་དང་གཙང་བ་མཆོག་ཏུ་འཛིན་པ་དེ་སླེབས་ཡོང་དུས་ད་ལྟ་ཨ་ནི་སྡུག་བསྔལ་བདེན་པའི་མཚན་ཉིད་ཁྱད་ཆོས་བཞི་གི་ནང་གི་ཨ་ནི་གཙང་བདེ་རྟག་བདག་བཞི་ནང་གི་གཙང་བ་དང་དེ་ནས་འདི་ལ་རོ། སྡུག་བསྔལ་བདེན་པའི་མཚན་ཉིད་ལ་ཨ་ནི་ག་རེ་ཟེར་ན་ལོག་པར་དངོས་སུ་ཞུགས་འགྲོ་གི་འདུག་བ། བྱས་ཏེ་ཞུགས་འགྲོ་ཡོང་ཚེ་དེ་ཨ་ནི་ག་རེ་ཟེར་ན་དམིགས་པ་ཡོངས་སུ་ཤེས་པའི་སྤངས་པ་མ་ཆགས་སྟངས་ག་འདྲ་རེད་འདོད་ཟིན། ཨ་ལས་ད་ཐེངས་ཀྱི་ད་ལྟ་ལྟ་བ་མཆོག་འཛིན་དེ་རེད་བ། ད་ཅང་ལྟ་བ་མཆོག་འཛིན་དེ་ང་ཚོ་ཆིང་ཙེ་དེ་དེ་ཚོ་བྱ་བ་རེད་བསམ་པོ་དེ་ལས་ལྟ་བ་མཆོག་འཛིན་དེ་ལྟ་བ་ངན་པའམ་དམན་པའི་གི་ཡུལ་ལ་མཆོག་ཏུ་ལྟ་བ་ལ་རེད་བ། ཡིན་གཅིག་མིན་གཉིས་ལྟ་བ་མཆོག་འཛིན་གྱི་ཕ་གི་ལྟ་ས་གི་ལོག་པ་ཞུགས་ས་དེ་ལ་ཡིན་གཅིག་མིན་ལྟ་བ་དགོས་ཡ་གི་ཡོད་མ་རེད་བ། ཡོད་མ་རེད་བ། སྤྱིར་བཏང་ང་ཚོ་ཡོད་མ་རེད་བ། ལྟ་བ་མཆོག་འཛིན་གྱི་ཕ་གི་ལྟ་ས་དེ་ལ་ཡིན་གཅིག་མིན་དགོས་ཡ་ཡོད་མ་རེད་བ། མེད་ད་རྒན་གྱི་ད་ལྟ་ལྟ་བ་མཆོག་འཛིན་གྱི་ང་ཚོ་ཟག་བཅས་ཉེར་ཞི་གི་ཕུང་པོ་ལ་དམིགས་ནས་ཁོ་མཆོག་ཏུ་ལྟ་བ་ཙམ་གྱིས་ལ་ཁོ་ཕ་གི་གཙང་བ་དང་བདེ་བ་ཟེར་ལྟ་དགོས་གི་ཡོད་མ་རེད། མ་རེད་རྒན་རེད་བ། སྡུག་བསྔལ་བདེན་པ་ལ་རྣམ་པ་ཞུགས་ན་ཁོ་ག་རེ་ཞུགས་དགོས་རེད་ཟེར་ན། ད་ག་རེ་བྱ་དགོས་རེད་ཟེར་ན། བདག་མེད་དང་སྟོང་པ་གི་ལོག་ཕྱོགས་ལ་འགྲོ་དགོས་རེད་ད། གཙང་བ་དང་བདེ་བ་ལ་ལྟ་དགོས་རེད་མ་གཏོགས་དེ་མ་གཏོགས་བདག་མེད་པ་དང་མི་རྟག་པ་ལ་ལོག་ཞུགས་ཟེར་ས་ཁོ་རང་ཡོད་མ་རེད། འདི་ཟེར་ཡོད་མ། འདི་ཟ་ཤེས་ཤིག་མ་བྱས་ན་བྱས་རེད་འདུག་ལ་ལ་ལ། མཛོད་འགྲེལ་མངོན་པའི་རྒྱན་ནང་ལ་ག་རེ་གསུངས་བཞག་ཡོད་ན་རེད་བ། འདི་རེ་གསུངས་བཞག་ཡོད་རེད། ཨ་ནི་དམན་པ་རྣམས་ལ་དམིགས་ནས་བདེ་བ་དང་གཙང་བ་ལ་སོགས་པ་མཆོག་ཏུ་མཆོག་དང་ཟེར། གཙོ་བོ་དང་ཁྱད་པར་དུ་འཕགས་པ་ལ་དམ་པར་ལྟ་བ་དང་ཞེས། ད་དབང་ཕྱུག་འགྲོ་བའི་རྒྱུ་ལྟ་བ་ཟེར་ན་ང་ཚོ་དེ་ཡོང་གི་རེད་བ། ཨ་ནི་མན་ངག་བསྟན་པ་ལ་སོགས་པ་ཨ་ནི་ཐར་ལམ་ལྟ་བ་ཅིག་ཡོང་གི་རེད་བ། བརྟུལ་ཞུགས་མཆོག་འཛིན་ཟེར་སླེབས་ཡོང་གི་རེད་བ། ཨ་རེད། བྱས་ཏེ་འདིའི་སྒང་ལ་ཡང་ནི་ངས་བསམ་ན། དམན་པ་རྣམས་ལ་དམིགས་ནས་ཨ་ནི་བདེ་བ་དང་གཙང་བ་ལ་སོགས་པ་མཆོག་ཏུ་འཛིན་པ་ཟེར་དེ་ལྟ་བ་མཆོག་འཛིན་ལ་རེད་བཞག་བསམ་དགོས་རེད་ད། བྱས་དེ་ཡིན་པ་ཡིན་ན་བདེ་བ་དང་གཙང་བ་ཟེར་དེ་སྡུག་བསྔལ་བདེན་པའི་ཁྱད་ཆོས་འདི་ཆགས་བསྡད་ཡོད་རེད་བ། སྡུག་བསྔལ་བ་དང་། རེད་བ། སྡུག་བསྔལ་བ་དང་ག་རེ་གི་ཁྱད་ཆོས་ཆགས་དགོས་རེད། སྡུག་བསྔལ་བའི་ཁྱད་ཆོས་ཆགས་བསྡད་ཡོད་རེད་བ། དེ་རེད། སྡུག་བསྔལ་བའི་ སྡུག་བསྔལ་བའི་ལོག་ཕྱོགས་ཆགས་བསྡད་ཡོད་རེད་བ། སྡུག་བསྔལ་བའི་ལོག་ཕྱོགས་ཆགས་བསྡད་ཡོད་རེད་བ། བྱས་ཙང་དེ་ཡིན་ཚེ་སྡུག་བསྔལ་བདེན་པའི་མཚན་ཉིད་ག་སྡུག་བསྔལ་བ་མངོན་སུམ་རྟོགས་འགྲོ་ན་དམིགས་པ་དེ་ཡོངས་སུ་ཤེས་པའི་སྟོབས་ཀྱིས་ཁོ་ལྡོག་འགྲོ་གི་འདུག་ཟེར། དེ་མ་རེད་ཀྱེ། ཁོ་རང་ལོག་པ་དེ་གི་ལོག་ཞུགས་དེ་གི་ག་རེ་བྱས་ནས་སྡུག་བསྔལ་གྱི་རྣམ་པ་ལ་ལོག་པ་ཞུགས་ཀྱི་ཡོད་མ་རེད། ག་རེ་རེད་ན་ཟག་བཅས་ཉེར་ལེན་ཕུང་པོ་དེ་ཁོ་མཆོག་ཏུ་ག་རེ་ལྟ་དགོས་རེད། གཙང་བ་དང་བདེ་བ་དེ་ཚོ་མཆོག་ཏུ་ལྟ་དགོས་ཡོད་རེད་མ་གཏོགས་ལྟ་བ་དེ་གི་ལྟ་དགོས་རེད་མ་གཏོགས་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་གཙང་བ་དང་བདེ་བ་དེ་ལྟ་དགོས་ཡོད་མ་རེད། ཁོ་རང་དམིགས་ས་ཁོ་རང་ག་ལ་དམིགས་དགོས་ཡོད་རེད། དམིགས་པ་བཟུང་ཡ་དེ་ག་ལ་དམིགས་དགོས་ཡོད་རེད་ཟེར་ན། བདེ་བ་དང་གཙང་བ་དེ་དེ་དམིགས་པ་བཟུང་ནས་དེ་ཚོ་མཆོག་ཏུ་ལྟ་བ་དགོས་རེད་མ་གཏོགས་ཁོ་རང་གི་བདེ་བ་དང་གཙང་བ་དེ་ལྟ་གི་མ་རེད། དེ་ཡིན་ཙང་ནི་ཁོ་སྡུག་བསྔལ་གྱི་ལོག་ཕྱོགས་འགྲོ་ས་ཡོད་མ་རེད། འོ་ལགས་སོ། ང་དྲི་བ་ཅིག་ཞུ་ཆོག་ཅིག་ཨ་ནི་འདིའི་སྤང་ཚུལ་གསུམ་གྱི་ནང་གི་གཉིས་པ་དེ་ག་རེ་རེད། ཡུལ་ཅན་སྤངས་པའི་ཡུལ་སྤངས་པ། ད་དེ་ལ་ག་རེ་བཞག་གི་རེད་ཟེར་ན། ཤོག་གྲངས་75་རེད་ད། ཨ་ནི་འདོད་ཁམས་ན་སྐལ་བ་མི་མཉམ་པའི་ཀུན་འགྲོ་དགུ་བོ་དེ། ཨ་ནི་ཡུལ་ཅན་སྤངས་པའི་ཡུལ་སྤངས་པ་རེད། དེ་ཡུལ་དེ་ལ་ཁམས་སྐལ་བ་མཉམ་པའི་ཀུན་འགྲོ་བཞག་ནས། སྐལ་བ་མཉམ་པའི་ཀུན་འགྲོ་དེ་སྤངས་པའི་སྟོབས་ཀྱིས་ཡུལ་སྐལ་བ་མཉམ་པའི་ཀུན་འགྲོ་དགུ་དེ་སྤངས་པའི་སྟོབས་ཀྱིས། ཨ་ནི་ག་རེ་རེད། ཡུལ་ཅན་སྐལ་བ་མི་མཉམ་པའི་ཀུན་འགྲོ་དེ་སྤངས་རེད། དུས་སུ་འགྲོ་ཡོང་དགོས་རེད། དུས་སུ་ཡིན་དུས། ཨ་ནི་སྐལ་བ་མཉམ་པའི་ཀུན་འགྲོ་དགུ་བོ་དེ་ཡུལ་གྱི་དམིགས་པ་ཡོངས་སུ་ཤེས་པའི་སྤངས་པ་དེ་ན་དྲང་གི་རེད་པས། དེ་དྲང་བ་ཡིན་ན་50་ལས་ལྷག་རེད་འགྲོ་གི་འདུག་ཨ་ནི་དྲི་བ་དེ་ཅི་ཤོད། རྒན་གྱིས་དེ་དྲི་བ་དེ་ནོར་སོང་།